འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་ཁྱེད་ཚོ་བརྗོད་གཞི་མཐོང་ས་ས་ལ་ཡོད། ཨ་ནི་ད་ཁ་ལ་དགུན་ཁ་གི་ཕྱི་ཆར་འགོ་ཚུགས་རེད། ཏ་རིག་ད་ཡོད་ག་ཚོད་10་ནས་འགོ་ཚུགས་རེད་ཡོད། ཨ་ནི་ད་རིང་ཏ་རིག་12་རེད། ཨ་ནི་ཏོག་ཙམ་སྔ་སིང་སིང་མ་འགྲོ་ན་ད་ཡང་ཨོབ་ཤན་ཡོང་འགྲོ་ཡོད་ཅོ། ད་ལྟ་ང་ཚོ་ཝལ་ཌ་ཀོབ་སླེབས་ཡིན། ཨ་ནི་ལྟ་འོ་ར་ད་ཕྱི་ཆར་ཁ་དྲོ་སླེབས་འདུག་ཅ་ལག་ཡག་པོ་རོ་སླེབས་འདུག་ལྟ་འོ་ར། སོ། ཁྱོད་ཚོར་སྟོན་གི་སྟོན་གི་ཆོག་ར། ཁྱོད་ཚོ་གལ་སྲིད་འདི་ལྟ་ཡོད་ན་གཟའ་ཉི་མ་རོ་རེད། ནི་ཕྱི་ཆར་ཡ་སྤྱི་ཟླ་2་པ་སྟག་ལ་ཡོད་རེད། ད་སེམས་ཁྲལ་མ་བྱེད་ལ་ཡ་ཅོ། ཡང་ན་ཡང་སྔ་སིང་སིང་འགྲོ་ན་ཡང་ཨོབ་ཤན་མང་ང་ཡོད་རེད། ཝ་རའི་ཊི་ཁྱོད་རང་ཚོ་ལ་ཡ། སོ་ཡ། ཨ་ནི་ད་འདི་དང་ངའི་བི་ལ་ཇི་ལ་ཅིག་འགྲོ་ཡ་ཡིན་ཡོ། ཕྱི་ཆར་ཡག་པོ་རུ་ཆ་འདོད་ད་ཡིན། ཉོ་དགོས་ཡ་ད་མེད་ང་ཡོ་ད་ག། ད་ཧོ་ཡ་ཡང་ཕྱི་ཆར་རེད་ལ་ར་ཡང་སི་ད་ཤོ་ད་ཡང་། Oh my gosh, སྙིང་རྗེ། ཁྲིས་མ་སི་ཅིག་ག་ལ་རེད། ཌེ་ཀོ་རེ་ཤན་འདི་ད་ལྟ་པི་མི་འདུག་ཡོ། འདི་ད་ད། གློག་འདི་ཚོ་རེད་སི་རང་རྒྱ་ཤ་ཤ། ད་དེ་ཀམ་ནི་འདི་རོ་རེད། ད་དེ་ཌི་ཛའི་ནར་གྱི་ཨེ་རི་ཡ་རོ་ལ་འོ་རེད་ར། འོང་འདི་གོང་ཏེས་ཤིག་ཁེ་ཡ་ཡོད་ལ་འོ་ཊེག་སི་ཅིག་ཡོད་མ་རེད། འདི་ག་ཕྱི་ཆར་རེད་ར། ད་ག་འདྲ་རོ་ཞིག་འདོད་ལྟ་འོ་ར། ད་ང་ཉོ་དགོས་ཡ་རོ་ད་མེད། རེད་གོང་ཆེན་པོ་རོ་ཡོད། ད་ད་ཏེས་ང་བ་ཇེཊ་མི་འདུག་ལ་ཡ་ཅོ། ཡིན་ན་མིག་ལྟ་ཡ་ལ་ཁ་ཡོད་མ་ར། སོ་ཡ། ར་སི་བ་ར་ཡང་གོང་ཏག་ཏག་རོ་ཅི་ལ་ར། སྦྱིན་པ་ལེན་ན། འདྲ། Oh my gosh, སྙིང་རྗེ་ལ། ད་དེ་ད། ད་ད་ནག་ཁུང་རེད་འདུག་ད་ཀེམ་ར་ཞིག་བོད་ཡག་པོ་རུ་སྤྲད་ཤོག་ཀོ་ལི་ཊི་ཡག་པོ་རུ་ཞིག་འདུག་ད་དང་པོ་ཉིད་ང་ཚོ་མི་ཤན་དང་པོ་ཞིག་བྱས་མ་པིན་ཡ་ཕུ་གི་ལ་ཀོ་སི་ནས་འོ་ཇུ་ཞིག་ཉོ་ཨ་བཏང་ས། དང་པོ་འོ་འདི་ཉོས་ཨ་ཟུར་ལ་ཡང་མིག་ལྟ་ལྟ་འགྲོ་བྱས་པ། Oh my gosh, འདི་གི་འདི་སྙིང་རྗེ་མོ་འདི་གི་ད་ད། འདི་སྙིང་རྗེ་མོ་འདི་ང་ད་ཨེ་འགྲོ་སྙིང་རྗེ་མོ་དེ། སྙིང་རྗེ་ཏོག་ཁྱོན་ཞིག་དེ་བུ་མོ་འདི། ཝའོ། ཨ་ཆུ། རླུང་ཡོད་གྲང་མོ་ཐོག་ཡོད་གདོང་པ་གྲང་མོ་གྲང་མོ་བྱས་ཡོད། འདི་ཀེམ་ར་འདི་ཕྱིར་ལག་པ་ཚང་མ་གྲང་མོ་གྲང་མོ་བྱས་ཡོད། ཨ་མི། ཡ་ཡ་ལའིན་དུ་ཞེས་པ་ལའིན་མིན་ན་ད་ཨ་མི་ན་ཞིག་ད་གསོལ་ར་དེ་ག་ཚོད་ཆ་འདུག་ད། ཝའོ་ད་ད་འདི་ཡ་སྙིང་རྗེ་མོ་མཐོང་སོང་ད་ཡ། བུ་མོ་ཡ་239་རེད་ཤག་དེ་ཨེ་འདི་ཐག་པ་ཡ་ཞེས། ད་འདི་སྙིང་རྗེ་མོ་འདི་ག་ཚོད་ཡིན། ང་ཡ་སའིཛ་མང་ཆེ་འདི་རུ་དགའ་ཡ་དེ། ཆ་ཡིན་ཕན་བ་ར་ཁྱེད་ཚོ། འདི་ད། ཨ་མ་སྙིང་རྗེ་བུ་མོ་ག་ཚོད་ཡིན་ན། ག་ཚོད་རེད་ཤག་ལས་བྱ། ཡང་ཡོད་ཡོད་ཁྲུ་སྐྱེ་འདི་བེག་ལ་ཐི་ཨ་བྱ། འདི་བུ་མོ་ག་ཚོད་རེད་ཤག་ཨ་299། ཕྱི་ཆ་ཡོད་ན་སྒོ་ནག་པོ་བཏང་དང་། དེ་ཡིན་ཅི་མོ་དེ། པི་ཕའི་ནལ་ལ་འདི་ད་ག་རང་རེད་ལོ། ངས་299་མ་ད་ཕིན་ལ་ཁྲིམས་དེ། ཨ་ཁྲི་ཁྱོད་ཚོང་མ་སུ་བ་450་བྲིས་ཤག་དངོས་གནས་བྱས་ན་450་རེད་ཤག་འདི་ད་པི་ཕའི་ནལ་299། ནག་པོ་དེ་པི་ཕའི་ནལ་རང་རེད་ལ་ཤི་ད་ཕྱི་ཆ་ཏོག་ཙམ་འཇག་བཏང་གི་བྱང་དུས། ཇར་ཡིན་ར། དེ་དེ་ཡོད་སྙིང་རྗེ་མོ་མཐོང་སོང་། ང་ཡོད་སྙིང་རྗེ་མོ་མཐོང་བྱུང་སོང་། ཨ་ང་མ་རེད། ང་རྟག་པར་འདི་ཟུར་ཆུང་བ་ཁྱི་གོ་ར། ཞི་མ་ང་འདི་ཀ་ལ་སིག་ཡོད་ཚོགས་མཐོང་སོང་ད། འདི་གུང་མོ་239་རེད་ད། ངས་ཤོང་ཚད་འདི་དེ་ཟ་ག་ད། ཨོ། དེ་རྒྱབ་ལོ་དེ་ཚོ་ཀ་ལར་ཨོ་རི་ཇི་ནལ་ཆེ་རེད་མི་འདུག་ལས་དེ་ལ་སྐྱིད་སྡུག་ག་འདྲ་བྱུང་ན། ཁྱེད་རང་ཡོང་ནས་ཉིད་ཀྱི་ནམ་ཡང་། ཨ་ནི་ཀོ་ཤི་ད་ཡ་ངེད་ཀྱི་ད་ལྟ་ལྟ་སྐྱོ་ཞིག་གཏོང་དེ་ག་ཆེ་ཆ་རོ་མི་འདུག་ཡ། འབྲོར་ནག་པོ་རོ་ཞིག་རྒྱ་ཞིམ་པ་ནག་པོ་རྒྱ་མེད་ན། བརྒྱ་ཆ་25་རོ་ཆེ་ཆ་རོ་སྒོ་ནས་ཐལ་བ་རྒྱ་ཡོད་ས་རེད། སོ་ཡ་ཨ་ནི་ཉོས་མེད་ད། ང་ལ་དགོས་ཡ་ད་དམིགས་བསལ་མི་འདུག་ཡ། ང་ད་ཀམ་ནི་ཁ་རི་ནས་འགྲིག་ཤག་ཨོན་ལན་ཤེན་འགྲོ་ཉོས་འགྲོ་ཕྱིན་བསྡད་རེད་ཤག་ད་ལས་སོ་པིན་ཡ་ཕུ་གི་ཅ་ལག་ཞིག་ཉོ་བཏང་སོ་ལེན་ད་ཀམ་ནི་དེ་ལ་ཀམ་ནི་ཧར་ལོག་དེ་ལ་ཀོ་སི་རེད། ད་ང་རང་ང་ཚོ་བོའི་ཕྲེན་ཌ་ལ་ཉེ་གི་ད་ག་སུ་ཤེས་ཤེས་དང་འདི་ཤི་ད་ཡིན་པ། ལའིན་ཡོད་རིང་པོ་ཐོག་ཡ། རྒྱབ་ལོགས་ལ་ལའིན་ཀེས་ཨོ་ཊོ་མེ་ཊིག་རོ་ཞིག་འདུག་འོན་ཏེ་ཡོད་མང་པོ་དེ་ཡོད་ཉིན་ཨོབ་ཤན་དེ། གཞན་པ་ཚང་མ་ཨོ་ཊོ་མེ་ཊིག་དེ་ཡོད་ར་ནམ་ཚ་ཚ་ཡི་འདུག་སོ་ལེ། ཁོང་ནི་བི་ཌིའོ་ཀེམ་ར་ཀེམ་ར་སྟོན་འོང་རུ་མི་འདུག་ལག་པ་ཅིག་ད་སྟོན་ཐོག་རེད་ཤག་ཉོབ་ཆ་ཡ་ཞུ་རུ་མི་འདུག་ཡ། ཉོབ་ཆ་ཏེས་རྒྱག་རུ་མ་འདུག་ཞུ་ཞུ་ད་རང་མ་སོ། ཨ་ནི་ད་ནང་འགྲོ་རྩིས་བྱེད་དེ་ཡ། དང་ཡིན་ད་ག་ ཇུས་འདྲ་བོ་ཞིག་དང་ཆུ་འདྲ་བོ་ཞིག་འདི་བཏུང་དེ་ཡང་། འདི་ཇུས་ཕེ་རེཤ་དེ་བཏུང་ར། ང་ཚོ་ཇེ་པུར་ལ་མིང་ག་རེ་ཧའོ་ཡ། ལམ་ཁ་བ་དེ་ལ་ཅོ་ཁང་གི་ལམ་ཁ་ཅིག་ཡོད་འོང་དེ་འགྲམ་ལ་ཡོད་ཨ་ཡོད་ཞིམ་པོ་རེད། ར་པའི་ནེ་པལ་བཏུང་དགོས་ར་རྟག་པར་དྲག་ཤོས་ནས་འདི་པེག་ཅིག་ཨ་ཡོ་ཡ་ཅ་ལག་ར་ད་ར་ད་ཡང་། ར་ད་ར་དྲག་ཤོས་ནས་མི་ཡང་དྲག་ཤོས་ཚང་མ་ལ་པེ་ཤ་སྡོམ་བསྡད་ཞོ། དྲག་ཤོས་ཡོད་ར་ཚང་མ་ཨེ་ཇསི་བྱེད་བཞིན་པ། ཨ་སོ་ཡ་ད་ལྟ་ད་ག་རང་རེད་ནི། ཨ་ནི་ད་ལྟ་ནང་སླེབས་སོང་ཡིན་ད་ག་སྐོར་ཆུང་ཆུང་འགྲོ་ཞིག་མགྱོགས་མགྱོགས་སོ་ཞིག་ཐོན་གོ་སོང་ག་ལེ་ན་བི་ཌིའོ་ཡུན་རིང་པོ་རུ་ཆགས་མ་ས། ཨ་ནི་དང་པོ་ངས་འདི་ཡ་དྲག་ཤོས་ནང་ནས་རང་ཁྱིམ་འགྲོ་རོགས་ཡ་ག་ལེ་ན་ང་ཅ་ལག་ཅིག་སྐྱེལ་ཡོད་མ་ཤོ། དྲག་ཤོས་ཁྱིམ་འགྲོ་རྒྱུ་ཡག་པོ་སོང་ཟེར་ད་ནི་ངས་ཨེ་ཆི་ནམ་ནང་ངའི་བོའི་ཕྲེན་ཌི་ལ་འདི་ཡོད་པ། ཁོང་ལ་ངོས་འཛིན་འདི་རུ་ཞིག་བཏང་ཨེ་འགྲོ་ཚེ་དེ་དག་ཏག་ཏག་ཁོ་ར་ར་སོ་ཕྱེ་ཆ་རོ་ཕྱེ་ར་ཕྱེ་ཆ་ར་ནས་གོང་ཕྱེ་ཆ་རོ་དམིགས་བསལ་རོ་མི་འདུག་ཡ། ཕྱེ་ཆ་བྲིས་དོ་ཨ་ངེད་ཀྱི་འོང་རྒྱུ་ཡ་ཕྱེ་ཆ་མེད་རྒྱུ་ཅིག་ལྟ་ཡིན་ད་ཕྱེ་ཆ་མེད་རྒྱུ་དང་ཕྱེ་ཆ་ཡོད་གོང་གཅིག་པ་སང་རེ་ཞིག་རྫུན་མ་ཡོད། ཕྱེ་ཆ་རྒྱ་ཁྱོན་ཚོར་པ་རའི་སི་བྲིས་མི་འདུག་ཡ། འདི་སའི་ཛི་ཨ་ད་འདི་སྙིང་རྗེ་མོ་འདུག་ཨ་འདི་ཆེ་ད་ངས་ཨ་འདི་ཆ་ཞིག་གཏོང་བ་ལ་ཁ་ར་ཁ་ར་ནི་འདི་ནེག་སི་ཡ་ཨ་ནི་ཁོ་ལ་འདི་བྱིན་ཡོད་པ་ད་སྙིང་རྗེ་མོ་མཐོང་སོང་ཡ་ཊི་ཤར་འདི་འདི་རེད། འདི་ཚོ་ངའི་ཨེཆ་ཨེན་ཨེམ་རེད་ཡ། འདི་ནེག་སི་འདི་སུ་ཆེ་འདི་ཛ་ར་ཉ་ཅང་ཡོད་རེད་ཡ། སྣ་རུ་དང་། འདི་བྱས། ལོགས་ཀ་ལོགས་ཀ་ད་ལོ་ནི་སེཊ་འགྲོ་མ་རེད་ཡིན་ནས། ཨ་ཅག་མ་སེཊ་གྱོན་ནས་འགྲོ་ར་ཡིན་བྱས། དེ་དག་སྣ་དཔེ་འགྲོ་དེ་གོང་དུ། དེང་སང་ཚང་མ་གོང་འགྲོ་རུ་རེད་ད་30་ལྷག་ཙམ་ཤང་ཨ་ནི་དེ་འོང་རྒྱུ་ཡ་ང་རང་ནང་ལོགས་ཁེ་བ་གྱོན་ཡོང་དེ་ཡིན་པ། ཚ་བ་ཡོད་ཅེས། རྗེས་ལ་སི་ཊ་ཌི་བ་གི་ནི། དེ་ཡང་ཡང་ཀམ་པ་ནི་ཚང་མ་ཐེབས་ཏེ་རེད་ང་རང་ལ་ཡ་བེ་ཤ་ཀ་ནི་ངའི་འདི་ཉོས་པ། དེ། ཊི་ཤར་དཔེ་སིལ་བུ་འདུག་ཡ། ཧཱཕ་བྱས་ཡང་ཨོ་པན་ཡོད་མེད་སྐྱོ་བྱས་ནས་སིལ་བུ་རུ་ཞིག་འདུག་ཨ་གཅིག་ཡིན་འདི་ཀྱག་ཀྱག་ཐུང་རུ་ཞིག་འདུག་སྟེ། ཧཱཕ་རུ་འདི་ད། ཕུ་ཐུང་ཧཱཕ་ཆ་ས། ཨ་ཞྭ་མོ་རུ། ཀྱག་ཀྱག་ཐུང་རུ་མཐོང་ཡ་ཅང་། སྙིང་རྗེ་མོ་འདུག་དེ་རང་ངེད་ཅག་ང་ཏིས་གོང་ཁྱེའུ་རུ་ར་སྒོར་མོ། གཅིག་ལ་དགུ་རེད་ཤག་གཅིག་ལ་སྒོར་མོ་10་གཅིག་ལ་སྒོར་མོ་7། ད། འདི་ཨ་ཅག་རེད་ཕུ་ཐུང་དེ། ཡག་པོ་འདུག་བེལ་བ་ཊན་ཊེབ་འགྲོ་འདྲ་ཟེར། ཤུར་མོ་འདུག་ཨ་ནི་ཡང་བེག་ལ་འདི་སྙིང་རྗེ་མོ་མཐོང་ས། ཨ་འདི་ཅི་ཡིན། ཨ་ནི། འདི་ཀྱང་ང་ཨའུ་ཊ་ལེཊ་ཕྱི་ལོགས་འགྲོ་ས་ང་ཤུ་རང་ལ་སི་ཊིམ་པར་ལ་ཉོས་ནས་ཡོང་རྒྱུ་གསུམ་ཉོས་པ། ཡོང་རྒྱུ་ནག་རུ་མཐོང་སོང་། དེ་དག་གཅིག་བྱས། འདི་ཚོ་ལས་ཆེ་ཆ་དམིགས་བསལ་རོ་མི་འདུག་འདི་ལྟ་སྟེ། འདི་ལྟ། དེ་ལ་ངོ་ཅུ། སྣ་རུ་མཐོང་སོང་ཡ། དེ་ལྟ། ཀྱང་། ཟོ་ཤ་ལ་ཧོལ་ཟོ་ཤ། སོ་ད་ག་རང་རེད་ནི། བི་རོ་ཐུང་ཐུང་རོ་ཆ་ཡོད་རེད་ནི་ཁྱོད་རང་ཚོས་མགྱོགས་པོ་བཟོ་ཡོད་ལ་ཅོ་འདི་ནེམ་ར་རྒྱུན་རིང་པོ་ཡོད་ན་ད་ཉིན་པོ་ད་ཙམ་ཙམ། འདི་ཡང་ཐུང་འདི་ཐུང་དྲགས་ཡོད་ཙམ། ཁ་ཡོད་མ་རེད་ནི། ཡང་ནེག་སི་ཊའིམ་ཡང་ང་བི་རོ་སུ་ཡོད་ར་ཕལ་ཆེར་སྒོ་ནས་ང་ད་ལྟ་ཡོད་འདོད་པ་ཧང་མ་ཟིན་ནས་ང་ཡང་སྒོ་ནས་མོལ་ལ་འགྲོ་ཡ་ཡིན་ཡོད། ད་ལྟ་མགྱོགས་པོ་ཡོང་ད་དུ་སྒོ་ན་དེ་ཤ་ཁ་ནས་ན་ཡ། མོལ་ཤོ་རུམ་ན་འཛུལ་ར་ཧོད་ཨེན་དེ་ཆེན་པོ་དང་མིག་ཨེན་འགྲོ་ན་དེ་ནས་མ་འཛིང་འཛིང་རོ་རེད་དུ་གོ་ཡུ་ཁོ་ར་ཁོ་རང་ཡོད་འགྲོ་ཆེ་དེ་ཤ་ཧོང་ཆི་ནས་ང་ཚོ་ཆུ་རུ་བྷི་རེག་འགྲོ་ནས་ཆུ་བཏུང་། ནས་ཇུས་རྐང་བཙུགས་ནས་ཨོ་རེན་ཇི་ནས་ཕ་གི་རང་ལ་ཕེ་སི་རུ་དེ་ནས་རེད་ཡ། སུ་ད་རེད་ནི་འདི་ད་ཁྱོད་ཚོ་ད་ཡོད་ན་གཟའ་ཉི་མ་རེད་ནི་ཡ་ད་ལྟ་སྤྱི་ཟླ་2་པ་ཏ་རིག་ག་ཚོད། ག་ཚོད་ཡིན་ཙང་ཆེ་ཆག་ཅིག་ཡོད་རེད་ཡ། འདི་ལྟ་སྤྱི་ཟླ་2་པ་ཞིག་ག་ཚོད་རེད་ད། ཨ་ནི་ཆེ་ཆ་དེ་ཏ་རིག་10་ནས་འགོ་ཚུགས་ས་སྤྱི་ཟླ་2་པ་ག་ཅིག་ཏ་རིག་6་དང་ཆེ་ཆ་འདུག་ཡ། ཨ་ནི། ད་ལྟ་ང་འུ་ཉོས་ན་ད་ཁྱོད་རང་ཚོ་ལ་ཨོབ་ཤན་ཡག་ག་ཡོད་རེད་ཡ། གལ་སྲིད་ལཱསི་ཏ་རིག་6་5་སྤྱི་ཟླ་2་པ་རུ་ལ་འགྲོ་ན་ད། ནི་ཨོབ་ཤན་ཉུང་བ་བྱས། ཡིན་ནའི་ཆེ་ཆ་འགོ་ནས་ཐལ་བ་མང་ང་ད་གི་ཆེ་ཆ་ཡག་ག་ཡོད་རེད། སོ་ད་ག་རང་རེད་ཡ། ནི་གཞན་པ་ཤུ་ཤུ་ད་དམིགས་བསལ་འགྲོ་མི་འདུག་ཁྱོད་ཚོས་ཡ་ཁ་སང་བི་ཌིའོ་ཨ་ཞིག་ཀོ་མེན་ཊི་ནང་ལོགས་ལ་པི་རེང་འགྲོ་མང་པོ་རུ་བཟོས་ལ་ཤོད། པི་རེང་ཡང་མིན་ན་མུག་པང་ལ་དོ། ཨ་ནི་ངེད་ཀྱི་ནེག་སི་བི་ཌིའོ་ངེད་ཀྱི་མུག་པང་བཟོ་དགོས་ཡ་ང་རང་བོའི་ཕྲེན་ཌི་མཉམ་དུ། So stay tuned. ཨ་ནི་ག་རེ་ལབ་དགོས་བསམ་སོང་ལབ་ན་ད་གཞན་པ་ཅིག་ཡོད། ཨ་ནི་ཁྱོད་ཚོ་ངེད་ཀྱི་ཡ་ཡུ་ཊུབ་ག་ཅིག་པོ་སི་ཊི་རོ་དང་ངེད་ཀྱི་ཨིན་སི་ཊ་གྷ་རམ་ཕོ་ལོ་རོ་བྱེད་ཀྱི་ཡོད་ན། ཨ་ནི། ཡ་ངས་ཅིག་སྤུན་ཀྱག་བུ་ཡོད། ཨ་ནི་ཡུ་ཊུབ་གསར་པ་བཟོས་ཡོད་རེད། ཁོ་ཡང་ཅིག་ཡུ་ཊུབ་ནང་སླེབས་ཡོད་རེད། So like, share, subscribe་བྱས་དྲན་པ་མ་བརྗེད་རོགས་བྱེད། དེ་དང་དེ་བུ་དག་ལྡན་ངས་དེ་འདྲ་བཤད་འོ་ར། བུ་དག་ལྡན་ཝི་ལོག་སི་རེད་ད་ལོ། So yeah, don't forget to subscribe him and subscribe here. ཨ་ནི་ང་རང་གཉིས་ཀ་ཅིག་ཀོན་ཊེན་ཊི་ལོགས་ཀ་རེད། ཁོ་ཅིག་ཀོན་ཊེན་ཊི་དེ་ཚོ་ཚང་མ་ལ་ག་ལ་བར་དེ་ཨེག་སའི་ཊིང་འགྲོ་ཡོད་རེད། ཨའུཊ་གོ་ཡིང་འགྲོ་རེད། ངས་ཅིག་ད་ཌེ་ལི་ཝི་ལོག་འགྲོ་དང་ཨ་ནི་ཚང་མ་ཡོད་རེད། So yeah, ཨ་ནི་ཅེག་ཨབ་བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ཡ་ཨ་ནི་take care, bye bye. ཅག་པོ་བྱེད། Till then, bye bye, see you.